སྤྲད་ཡིན་པས་མཆོད་བཤམས་བཟོས་ལ། འདི་དཔེ་ལ་པར་ད་དེ། དཔེ་ལ་པར་དེ་འདའ། དེ། ང་ཚོ་ཧི་རོ་ནི་གསུམ། འདི་ང་ཚོ་གི་མཆོད་བཤམས་ད་ལྟ་བར་དུ་བཟོས་མེད་པ། ད་འདི་སྒང་ལ་བཟོས་ཡིན། སྟོན་པ་སྐུ་བྱས། སྐྱབས་མགོན་རིན་པོ་ཆེ་སྐུ་པར་བྱས། དེ་དོ་ན་བཟའ་ཡི་ཡོད་རེད། ད་འདི་ལ་ཆ་གཉིས་བཟོས་རེད། གཉིས་ཀྱི་ཆ་འདི་སང་ཉི་མ་ཉོས་པ་དེ་དོ་ཨི་ཀྱ་ནི། འདི་དང་པོ་འདི་ག་ལ་སྐུ་བཞག་ཨ་ནི་འདི་བ་ལ་མཆོད་བཤམས་མཆོད་པ་བཤམས་ས། མཆོད་པ་བཤམས་ས་ཞུ་ར། འདི་ད་བསོད་ནམས་ཀྱི་སྨན་ད་རྐང་པ་ཆེ། ཨ་བེ་ལ། ཝའོ། ང་བེ་ལ་འདྲེ་གི་པར་ངས་ཤུ་ཡིན་པ་ཧ་ལང་བ། Rainy season ནང་དུ། ཆར་པ་ཡོད་མ་རེད། ཆར་པ་མེད་ན་ཡོད་མ་རེད། ང་ཧ་ང་ཡོད་མ་འདི་ན་མི་འདུག་ཨ་ཞང་ག་བ་འདུག་ལྟོས། ཨ་ཞང་ག་བ། མོ་ཅིག་ཕེ་མི་ལི་ཚང་མ་ན། ཨ་ཞང་བ་ལ་འདུག་དེ་ཨ་ཞང་དེ། འདི་བེ་བི་ཚུར། བེ་ལ་བེ་བི་ཚུར་རེད། བེ་ཚུར་འདི། ང་ཨ་ཞང་། ཨ་ཞང་བེ་བི་ག་འདུག་ད། ད་དེ། ཉི་མ་ཆུང་ཆུང་ཡོད་ད་ཆུང་ངུ་ཆགས་ད། བསོད་ནམས་ཨ་མ་དང་བསོད་ནམས་ཆུང་ཆུང་ག་ད། ཟླ་བ་ག་ཚོད་ཡིན་ན་འདི་ཚོ་སྐྱེ་ཚར་ཟིན་གྱི་བསོད་ནམས་དེ་ད་ལྟ་དེ་ཆེན་པོ་ཆེན་པོ། ད་ང་ཚོ་འདི་བཟོས་དགོས་ར། ཨ་ནི་ངེད་ཀྱི། ཡ་ད་འདི་ཡ་རེ་རེ། ཨོ་ད་ཕོན་ཀོ་ལི་ཊི་འདི་ཡག་པོ་ཡོད་ཀྱི་ད་འདི་བསོད་ནམས་ཀྱིས་ང་ལ་ཕོན་གསར་པ་རྙིང་པ་ཉོས་རྒྱུ། བསོད་ནམས་ཀྱིས་ཕོན་གསར་པ་རྙིང་པ་དེ་བཟོ་བ་དེ་ལ་ན་རིང་ཀོ་ལི་ཊི་འདི་གཙང་ཡོད་ཟེར། མ་བཟོས་ཉིན་ཡོད་ར། མཆོད་བཤམས་མ་བཟོས་ཉིན་བསོད་ནམས་ཀྱི་རྐང་པ། རྐང་པ་ཨེང་ཀལ་ཊུ་ཝིསཊ་ཆགས་ར་ཁ་སང་ཨ་ནི། འདོད་སྒྲོན་གྱི་བཟའ་ཟླ་ཕི་ཟི་ཡོ་ཐེ་ར་པིསི་རེད་དེ་གི་ཡོད། རྐང་པ་འདི་སྦྱར་དགོས་ལ། ད་ཊི་རིཊ་མེན་ཊི་བྱེད་ར་ད། ཁྱེད་རང་རྐང་པ་པོ་ཟི་ཤན་ག་འདྲ་ཡིན་ན་བཞག་ཡ་ད་ཕར་འགྲོ་འདུག་ཚུར་འགྲོ་འདུག་ཅོ་པན་ཆེ་བསྡད་ས་ཞུ་དགོས། གོང་མ་གོང་མ་བསྡད་ས་གོང་མ། ད་པོ་ཟི་ཤན་དངོས་གནས་དེ་རྐང་པ་པོ་ཟི་ཤན་ཁ་བཞག་ཡ་ད་ཡིན་འདྲ་བཞག་ཡ་རེད། ཁྱེད་རང་ཤུགས་རྒྱག་མ་ད། ཡིན་རང་བཞག་ཡ་རེད། ཁྱེད་རང་ཕར་འགྲོ་འདུག་ཚུར་འགྲོ་ཡ་སྙིང་རྗེ་ངའི་གྲོགས་མོ་ལ་ཡོ་མཆོད་བཤམས་བཟོ་བ་སྐད་བཏང་ཡིན་ད། ཨ་ནི་བསོད་ནམས་རྐང་པ་སྐྱུགས་ལ་ར་ཁ་སང་། ཅོ་པན་ཆེ་ཚང་མ་ཁྱོངས་ཤིག་སྙིང་རྗེ། དེ་ཕར་འགྲོ་མེད་ཨ་མ་ཚུར་ཡོང་གི། Professional treatment. ངེད་ཀྱི་གྲོགས་མོ་འདི་ག་འདི་དོན་དག་ཧ་གོ་ས་ནམ། འདོད་སྒྲོན་ལ། མ་འོངས་པ་མོ་གི་བཟའ་ཟླ་ཞིག་ཕི་ཟི་ཡོ་ཐེ་ར་པིསི་ཞིག་ལས་རེད་ཤག་ངེད་ཀྱི་མ་འོངས་པ་མཐོང་ས་ར། ང་འདི་པོ་རོ་གྲམ་མིང་དེ་ཆེ་བའི་ནང་ང་ལ་འགྲོ་བ་ལ། ཁ་ཅིག་ཨེབ་ལི་ཀེ་ཤན་ཟེར་མི་དགོས། འདི་ངས་ལྟ་གི་ལ་ག་རེ་དགོས་འདུག་ལྟ་གི། བསོད་ནམས་པོ་རོ་གྲམ་མར་ར་ནི་ཁོང་ཚོ་ལ་བེད་སྤྱོད་ཡོད་ཀྱི་མ་རེད་འགྲོ་ཡ། ཨོ་ཟེར་རེད་འདོད་པས་ལ། ཝའོ། དེ་ལག་པ་བཅག་དགོས་ཤོད། ཝའོ་སི་ཊི་ཀར། རེད་འགྲོ་ད་འཐེན་ད་འཐེན། རེད་ཝའོ། ད། भैया मेरे राखी। ད་རང་ང་འགྲོ་སི་གི་མེད་ད་ཤེས། ད་ངས་བཤད་ད་ཁྱོད། ངས་བཤད་ཀྱི་ར་འོ་དེ་པོ་ཟི་ཤན་གར་དེ་ཡ། འོ་དེ་བཤད་ས། པེ་ལ། ཝའོ་སྙིང་རྗེ་ལ། ངས་ཁྱེད་རང་གཟུགས་པོ་བཀྲུས་དུས་ཁྱེད་ཀྱི་ཕྱི་མ་དེ་ཝ་ཊར་རེ་ཛིས་ཊེནཊ་རེད། ནས་ཉི་མ་གསུམ་རྗེས་ལ་ཁོ་པི་ཤན་འགྲིག་སོང་ཨི་ཕེག་བཟོ་ཚར་ཉི་མ་གསུམ། ཞག་ནས་འགྲིག་པ་དེ་ནས་ཉི་མ་གསུམ་ད། ཉི་མ་གསུམ་ད་ཨི་ཕེག་འདི་ཉི་མ་གསུམ་ད། བསོད་ནམས་ཡོད་ར། པ་པ་ཀི་པ་རི་འགྲོ་ཡ་ཆོམ་ནི་འགྲོ་ས་ཞུ་གེ། ཨ་ནི་རྐང་པ་ཨེང་ཀལ་ཊུ་ཝིསཊ་ཆགས་སོང་། པ་པ་ཀི་པ་རི་གདོང་མ་ནས་ད། ང་ཚོ་གེམ་དུ་ཧ། ཨོ། ཕེ་ཤན་ཤོ་དེ་ཀ་ལར་པིང་། ཀ་ལར་བྷ་ལུ་བི་ཡོད་ད་ཅག་ཡེ། ཨ་ཞང་ཐམ་མགྱོགས་པོ་སྤེལ་ལ། ཨ་མ། མགྱོགས་པོ་ཨ་སུ་ལ་ཐམ་ག་ཤོ་སྤེལ་ལ། ཨ་སུ་ལ་ཐམ་ག་ཤོ། ཨ་སུ་བུ་མོ་བྱེད་ཀྱི། དེ་ད་བྷ་ལུ་ཡི་གེ་ཟེར། སྔོན་པོ་བྱས། ཟིང་སྐྱ་བྱས། ད་ཨ་ཞང་རྐང་པ་སྙིང་རྗེ་མོ་བྱས་ཏེ། དོ། ཁ་ད་ངས་ཨ་ཞང་རྐང་པ་གདོང་ཉུ་དོ། ཨ་ཁ་ཕི་དོ། ད་དེ་ཨ་ཡི་བྱས། ཨ་ཡི་བྱས། ཨ་ཡི་བྱས། ལ་ཟེ། ལ་ཟེ། ཇོ་ཁོ་ཕུལ་བྱས་ཡ་མ་ཏི་ཞིག་ཁྱེད་པ་དེ། གཟུགས་རྒྱས་དེ་གཟུགས་ག་འདུག་གཟུགས། མ་ག་འདུག་གཟུགས་མེད་དེ་ག་འདུག་དེ་རེད་ད་བེད་ཁོ་ར་སོ་ནམ། ཉུང་བ་འགྲོ་ཤོག་དེ་ད་བེད་ཉུང་། ཤུགས་ཉུང་བ་འགྲོ་ཤོག་གཟུགས་ད་ཉུང་འགྲོ་རེད། གཟུགས་ཉུང་བ། ད་གཟུགས་མེད་དེ་ག་ཡི་གེ་འདུག་ཡང་ཨེ་དེ་གི་ད་གང་པོ་སྟུ་དེ། གོན་མ་པི་ཡོང་། གོམ་པ་རྒྱག་དུས་དེ་གོན། གོམ་པ་རྒྱག་དུས་ཅོག་པི་ཡ་ད་ཁྱོད་ད་འདི། ང་ལ་སྐད་ཆ་ག་རེ་ཁྱོད་རང་ག་རེ་འདོན་ཅི་ཡོད་དེ། ང་འདི་ཟེར་ན་གོན་མི་འདུག་ང་ད་འདི་འདི་ར། གོམ་པ་རྒྱག་མེད་ལ། ཨོ་མ་རྒྱག་ནི། འདི་འདི་འདི་ལ། འདི་ཡོང་། གོམ་པ་རྒྱག་མ་ལ། ཁ་སང་འདི་འདི་བསྟན་པ་ནི་ཁྱོད། ཁ་སང་གོམ་པ་ཤོད་རྒྱག་པ་རོ་ཞིག་འདུག་ཉི་མ་གཉིས་ཀ་སོ་ཕ་དེ་ག་རྐང་པ་བརྐྱངས་འདི་འདིར་ཁོ་ནི། ང་ཉི་མ་ཁ་ཅིག་ལོས་ང་ཚོ་སེམས་པའི་འདི་གོས་ནི་མ་ཉལ་ན་མི་འདི་སྡུག་ཅོས་སུ་གི་འདུག་ལོས་ཤ་ར། ས་པོ་འགྲོ་ཞིག་མེད་ར་ཨ་ནི། ཉལ་དུས་སེམས་ང་ཨ་ལོ་རྒྱ་དེ་ཡོད་ར་སྡུག་ཅོས་སུ་གི་འདུག་ཞུ་ཡིན་ན་ཞུ་གི། དང་པོ་ཁྱོད་སྒང་འདི་སྒང་ནི་ཝ་འདི་ད་ལམ་སང་བཟོས་ཆོག་ར། མར་ཝ་འདི་ཚེ་དཔའ་བའི་རྒྱན་ད་ལྟ་ཞིག་ར། ཞོ་པ་ཤ་ཚ་འདི་སུན་འཇིག་དོ། ཨ་ནི། དེ་ཀྱི་མ་ལ་ཁུག་ཏོ་ཡ་དེ་རེད་དམ། ཁུག་ཏོ། འོ་འདི་ག་སུན་འཇིག་དོ་ཁུག་འདི་ག་སུ་འཇིག་དོ་ཡིན་དོ། ལའིན་ཀྱོག་ཞིག་ཡོད་དགོན་ཐེངས། ཁ་མ་རེད་ལའིན་ནི་ཁ་མ་རེད་ལའིན་ནི་མ་ད་ད་ངས་འཇིག་ག་སུ་ལ་ཡིན་ད། ཁོ་རང་འདི་ཁ་ཐུག་ཤ་དུ་འཇིག་གོ། འགྲིག་དེ། ད་ལྟ་དངོས་གནས་འདི་མ་རེད་འདི་སྒང་འདི་ཧོང་ཧོང་ཧོང་བཟོ་གོ། 300ཨ་ཀྱང་བོང་གི་ཚད་ལ་འདི་ལོ་ནང་ལོ་150་སྐོར་ལ་ཡིན། འདི་དེ་མི་དེ་འཇམ་ཨ་ལས་འདི་ཚུ་ཆུ་འདི་མཐོང་དེར་དོ་ཟུར་ཌི་ཛའིན་འདི་དོ། ད་འདི་བྱས་ར་དེ་འདི་བྱས། འདི་བྱས་ཚེ་རྒྱག་འདུག་ར། འདི་བྱས་འདི་པ་ཡི་དོ་པི་གོ་མ་རེད། ཚེ་རྒྱག་ར་འདི་པ་ཡི་དོ་པི་ར། ཡ། དང་པོ་འདི་བྱས་ར། དང་པོ་ངའི་སེམས་ན་མི་འདོད། དང་པོ་གཅིག་འདི་གར་ཡོད། ཨ་འདི་བྱས་ར། ད་པེ་ལ་ABC དེ་མི་ལ་གོ་དེ་ABC དེ་མི་ལ་གོ་ད། དེ་ཚེ་ཨ་མ་ཀྲི་ཀེ་ཏིས་གཅིག་པུ་ ཏཱ་ཅིག་ཅིག་ཡ། ཟེར་བ། ཟེར་བ་དེ་ཤི་ཏོ། འདི་ཁ་རེ། འདི་ཁ་རེ་ཟེར་བ་འདི། འདི་ན་འདི་སུ་ལ་སུ་ལ་གོ་དུ་ཨ་ཡོ་ཀྱོག་ཏུ་ཡང་ངས་འདི་ལ་ཤ་ཡིན། ཀྱོག་སུ་ཡིན། Okay, use your math. Well, my math's bad. ཁར་ད་ཡོད། འདི་ཁྱོད་ཁ་ཐུག་ད་ཡོད་ནི་ཀྱི་མ་ད་ཡོད་ནི་འདི་ཁ་ཐུག་ཤོད་ར་ལ། ག་འདྲ་ལས་རུ་འདི་རྒྱ་ལ་མ་ཀྱི་མ་ལྟ་ཡོད་པེན་སིལ། མ་ཀྱི་མ་ལས་ཀྱི་ད་པེན་སིལ་ལྟ་ཡོད། པེན་སིལ་ཀ་ཀྱི་མ་ལྟ་རྒྱབ། འདི་འཇུ་ཤང་། འདི་ལ་ཆེ་སི་པེ་སི་འདུག་འདི་ལ་སི་པེ་སི་འདུག་འདི་བོ་རུལ་རེད་ནི་ཁ་ཐུག་རོ་ཞིག་རེད། འདི་ཁ་ཐུག་ཡོད། དང་པོ་ཁ་ཐུག་ཤར་འདུག་ཁ་ཐུག་ང་འདི་ཨེ་ནི་ང་ཁ་བའི་ཞིག་འཛུ་ཁྱོད་ཟེར་ག་ཚང་མི་འདུག་ཡོ། གོས་ངོ་ནི་ཚ་ལོ། ཚོ་གོ་ཐོས་ཡོད་ངོ་ཚ་གི་འདུག་སྣང་ང་ཚོ་གཉིས་འདུག་ར། ཀྲོ་ཊལ་བརྒྱད་གོ་འདུག་ཨ་འདི་ངོ་། ཨ་ན་བཞི་བཞི་འདུག་ར། གཉིས་གཉིས། ཨོ་ཞི་རིང་པོ་དེ་མི་བསྟན་པ། མོའི་སྟེང་གི་འདུག་ལ་འདི་རེད། འདི་ཡོད་ན་ཡོད་དགོས་ཀྱི་འདུག་ང་ཚོ་ཨི་ཀན་ཚ་ལ་ཡོད་དགོས་ཀྱི་འདུག་ཟེར་ག་མང་ཆེ་ཡོད་ཡོད། ཁོ་འདི་ཁོ་ཚོ་གི་ཁ་ལ་སི་ན་ཡོད་ར་འདི་ན་ཆ་ཚང་ཡོད་ལ་ས་འདི་ཡོད། ཆ་ཚང་མི་འདུག་བ་འདི་ན་ལ་ཚང་མེད་ན་ནི་ངན་ཚང་མེད་ལ་ན་ང་ཚོའི་ཟེར་ག་ཉུལ་ར། ཚང་མ་ཚང་ཡོད་རེད་ས་ནི་ངས་གང་ཉུལ་མེད་ད་རང་དགོས་རྒྱུ་འདི་ཉོས་ནི་ཁྱོང་། ཁོ་རང་ཁ་ར་ཉོས་ད་ཡོད་དེ། ཨི་ཀེ་ལ་ཅ་ལག་ཉོས་ན། ཟེར་ག་ལ་ཚང་མ་བརྟག་དཔྱད་ཡག་པོ་བྱས་ནས་ཡོད་ར་ཉོས་མ་ཤི། ནི་ཚང་མ་ཚང་ཡོད་རེད་ལ་ཡིན་གྱི་རེད། ང་ལ་ནི་ཚང་ཡོད་རེད་ལ་ཟེར་མི་འདི་གི་ནི། ཚང་མི་འདུག་ཟས་མི་འདུག་མཆོད་བཤམས་ཉོབ་སོང་། ཨ་ལེ་རོ་ཉོ། ཟེར་ག་འདི་རོ་འདི་གི་ཆད་དེ་ར། ཆད་དེ་གོ་འདུག་ད། ད། ཟས་ར་མ་སོ། དེ་རེད། ཁོ་ཡོད། ད་རིང་གར་ཆ་སོང་ས་ཆ་སོང་། ལས་ཀ་མི་འདུག་འགྲོ་ཡ། ལས་ཀ་མི་འདུག་ལི། ཟས་མི་འདུག་ག་ཞོར་ལ། རྐང་འཛུགས་འདི་རེད་འདི་བཟོ་ག་སླེབས་ར་ཡ་སྙིང་རྗེ། ལས་ཀ་གཅིག་ད་འགྲུབ་སོང་། ལས་ཀ་གཅིག་ད་འགྲུབ་སོང་། ཅོ་པན་ཆིན་གྱི་བསོད་ནམས་ཀྱི་རྐང་པ་འདི་རྒྱ་ས། ད་ག་ཅིག་ད་ང་ཚོ། དེ་བེ་ལ་འདི་མ་ཤེས་པ་དེ། བེ་ལ། འདི་ཤ་འདི་ཤ་ས་ཤ་འདི་ཤ་འདི་ཤ། ཨ་ས་ཤོ་འདི་ཤོ་ཨ་ས་པ་ཁ་ཤོ། བེ་ལ་ཧའི་ལབ་ཚང་མ་ལ། རང་མིང་ག་རེ་རེད། བེ་ལ་རེད། ཨོ། བེ་ལ་ལོ་ག་ཚོད་རེད། ལོ་ག་ཚོད། ལོ་3། ལོ་3། ལོ་3་མཛུ་གུ་གཅིག་ཨ་ཟིན་འགྲོ་ར་ལེ་ཨོ་ཟིན་མི་འདུག་ན་དེ་བཞིན་མཛུ་གུ་གཉིས་ཐེ་ཞུ་མ་ཡོ། ཨ་ནི་བེ་ལ། བེ་ལ་ད་ལྟ་ག་རེ་བྱེད་ཀྱི་ཡོད། ABCD བྱེད་ཀྱི་ཡོད། ABCD བྱེད་ཀྱི་ཡོད་བ། ད་ང་ཚོ་མོག་མོག་བཟོས་ཡིན། ཨ་ནི་ཁ་སང་བསོད་ནམས་ཀྱི་ཨ་སུ་གི་རྔན་པ། མོག་སང་རྔན་པ་སྤྲད་ས་ད་བེད་སྤྱོད་བཏང་། ཨ་སུ་མཚོ་མོ་ལགས་ཐུགས་རྗེ་གནང་། ཨ་མ་རྒྱབ་ལོགས་རྣམས་དང་ཨེ་འདྲ་སྙིང་རྗེ་མོ་ཤ་དེ་ཤི། མ་འདུག་དོ། འདི་འདི་ད་ཤེས་གོ་འདི་འདི་ཡེ། འདི་ཅི་ཡོད་རེད། ཨ་ལེ་ཟླ་བ་ལ་ཁར་བ་ཆ་ལ་གདོང་པ་བསྟན་ཞུ། ད་རྣམས་དང་ཨེ་འདྲ་སྙིང་རྗེ་མོ་ཤ་དེ་ཤི་བ། ཝ་མོག་སང་ལྕགས་པོ་དེ། བསོད་ནམས། ཨོ་གདོང་པ་དེ་ད་མགྱོགས་པོ། གདོང་པ་དེ་བསོད་ནམས། བསོད་ནམས་གདོང་པ་མཐོང་མ་འདུག་ཨ་ལེ་འགྲོ་གདོང་པ་དེ། ད་རིང་ཁ་རུ་ས་མི། བསོད་ནམས་ཁྱོད་ཚོ་དེ་ངའི་ལམ་བི། ཁྱོད་ག་ལམ་བི་དབུ་མར་བྱེད་དེ་ངའི་ཀར་བ་ཅོ། ཨ་ར་ངའི་མཛུ་གུ་ཞེ་ན་ཚ་ལ། ལེ་དུ་དེ་ལྕགས། ཨ་ནི་ང་ཚོ་གི་མོག་མོག་བྱེད་ཀྱི་རེད། དེ་རིང་ཚ་ཚ་དེ་ཟ་ཁྲི་ཆ་བཅུ་ཡར། བཀྲ་ཤིས་ཁ་དུ་མོག་མོག་ཞིམ་པོ་ཅིག་ཟོས་ར་དེ་རེད། ཨ་མའི་ཁྱོད་དེ་ཤ་འདི་ད་ཆུ་བླུག་གོ་དེ་ཡང་ཁྱོད་སྣུམ་འདི་སྒོ་དེ་བས་ཁྱོད་ཨ་ད། གཉིས་ཟེར་བའི་ནང་ཡིན་འདི་ག་སིག་དེ་དེ་རེད། ཨོ་འགྲིག་འགྲིག་རེད། ཏག་ཏག་རེད། འདི་ས་ད་རང་སའིས། དང་པོ་ཚ་ད་ཅུ་ཡོད་མེད། ཨོ་ཨོ་སུ་ཡོད་ར་ཚ་ཁ་ན་དགའ་བོ་ཡོང་བ། ཨོ་འདྲ་སྐད་བཏང་། ཚ་ཁ་བོ་དགའ་བོ་འདི་ཚོ་མ་ལྟ་ལེ་ར། ཚ་ཁ་བོ་ད། མི་ཁ་ཤས་ཚ་དགའ་བོ་འདུག་ང་འགྲོ་ཚ་མང་པོ་དགོས་ཡོད་ག་ལ་ནི། འོ་དེ་པན་ཆེན་པན་ཆེན་ཡིན་ར། འོ་དེ་ཧ་གོ་ཡག་པོ། ཚ་ཏག་ཏག་འདུག་ད། མོག་མོག་བཟོས་ཚར་ཡིན། དུད་འགྲོ་ང་ཚོ་གཉིས་ཀྱིས། དུད་འགྲོ་དཀའ་ལས་ཡོད་རྒྱག་སྟ་མོག་མོག་བཟོས་ལ། ཤ་རྔ་མ་ཡོད་རེད། རྔ་མ་ཡི་སུབ། རྔ་མ་ཡི་སུབ་ར་ཨ་ནི་མོག་མོག་དེ་དེ་ལ་ས་རེ་ཤ་ད། ས་ལ་ཆེ་སུབ་ཆེ་མོག་མོག་གཉིས་དུ་འདི་ཡ་སྐྱ་ད། འདི་ཡ་སྐྱ་ད་བོང་སང་དེ། ཝོ་ཝ་ལབ་ནོ་མོ། ཤི་ལ་ཉོ་ནང་གོ། ཨ་འདེ་རྔ་མ། པེ་ལ་ཤི་ལ་ཉོ་ནང་གོ། ཝ་མོག་མོག་ཞིམ་པོ་དེ་པེ་ལ། ཨ་མ། མོག་མོག་དགའ་བོ་ར། ཡིན་ད། མོག་མོག་རེད་ཤག་སོང་ཏོག་ཨོ་འགྲོ་བཞིན་ས་ཁ་ཁ་ཁ་ལ་ནི་ར། ཞིམ་ཆ་རེད་ཤག་སུབ་ཡོད་དུ་ར། སུབ་ཡོད་ཡག་པོ་འདུག་པེ་ལ་མོག་མོག་ཞིམ་པོ་དེ། ཞིམ་པོ་འདུག་པེ་ལ་དེ་སོས། ཞིམ་པོ་འདུག་ཨོ། ད་པེ་ལ་ཞིམ་པོ་བྱུང་ན་འགྲིག་གོ་ར་ད། དང་པོ་མ་ཚང་ཡིན་ལ། Finish it. Dehradun འགྲོ་རེད། ལྡེ་ར་ལྡུན་འདི་ཡིན་གྱི་ཡོད་ལོ། དེ་ཡིན་ནི། ལས་ཀྱི་ཐུག་པོ་ཆེ་ས་ཞིག Tibetan family in Belgium ད་དེ་ཡོད་ང་ཚོ་ཁ་ལག་ཟ་ཡི་ཟ་ཡི། དེ་ཨོ་རྒྱ་གར་ཊེན་ཀྱི་མྱོག་འདུག་ར། ན། ཨ་ཡ་བྷས་ཀྱི་མྱོག་ལ་བྷས་ན་ངལ་གསོ་ན་དེ་ཡང་། བསོད་ནམས་ཀྱི་ཀ་ཟིན་བྷ་ར་དར་གྱི་བི་ལོག་རེད་ད། Tibetan family in Belgium. ད་དེ་ཡོད་མོ་མོ་ཟ་གི་ཟ་གི། དང་དེ་ཚེ་གི་ཡིན་ད་ར། ད་ད་རིང་འདི་རྒྱབ་མ་ཐུབ་ན་ནི་ང་ཚོ་ཤིང་འདི་འཕྲོ་བརླག་རེད་ཨ་ནི། ཨག་མོག་ཅིག་ཉོས། ཨ་ནི་གལ་སྲིད་འདི་བཟོ་ཐུབ་ན་ཨ་ནི་འདི་མཆོད་བཤམས་ད་ག་རང་བཟོས་བྱུང་འདུག་ས་ཆ་ཡིན་མ་ཀ་ཡ་ཆེ་ལི་ལོ། ད་འདི་ཟེར་ང་ཚོ་འདི་ཆར་ད་དེ། ད། བསོད་ནམས་ཀྱིས་སློབ་པའི་བཙོག་པ་བྱས། ཡག་པོ་ཤོག་ཨ། ངས་ཆ་ཤོག་ག་འགྲོ་གོ། ཤུགས་རྒྱག་འགྲོ་འགྲོ་འགྲོ་སོ། ཡེ། ཀི་ལོ་20་ཆོག་གོ་ལ། 20་ཆོག་གོ་མ་ཨི་ཡང་རིང་ལོས་ཡོད་ད། ཁྱོད་ས་ར། ཡེ་ང་ཚོ་མཆོད་བཤམས་རེ་ཌི་ཆགས་སོང་ཕང་། སྟོན་པ་གི་བཅུ་པོ་ཅིག་བཞག་ཧབ་ཚུ་རེད་ང་། རེད་ཨང་། ཉ་བསོད་ནམས་སྟོན་པ་མཁྱེན་ཤོག་སྐྱིད་པོ་ཏག་ཏག་ཞིག་ལ་ཏེས་རྒྱབ་ལ་ཕར་ཞིག་ད་ལྟ་སྟོན་པ་སྐུ་ད་འདི་བཞག་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་པར་ར། ཏེ་ཏེས་དང་ཕྱི་ལྟ་དང་། རེད་རེད། ཨོ། ཨོ་ད་ད་པྱ་ཐིག་ད། ཨོ་མ་ལྗང་གུ། དྲན་ལྗང་རེད། སྐྱབས་མགོན་རིན་པོ་ཆེ་སྐུ་པར་ཆུང་ང་ཅིག་ར། ཨོ་ད་པྱ་གོ་ཐུ། ཝའོ། ཝའོ་ཡིན་གྱི་ང་ཚོ་ངའི་མཆོད་བཤམས། ཨོ་ཕ།